ན་ནིང་དེ་ཡང་ད་སྨོན་ལམ་ཆེན་མོའི་དུས་ཚོད་ཁ་ཐུག་དེ་ངས་དེ་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་གི་ཨ་ནི་རྒྱལ་དབང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཟེར་མཁན་དེ་ད་མཇུག་རྫོགས་པ་ཡིན། ཅེས་ད་ངས་ད་ཆོས་ཕྱོགས་ཀྱི་ཐོག་ལ་ཡ་ཅིག་རྐང་ཨིན་ད་འགན་འཁྱེར་ཡ་ཅིག་གི་རྒྱལ་དབང་གོང་མ་ཁྱད་དུ་འཕགས་པའི་ད་གོང་མ་དགེ་འདུན་གྲུབ་པ། དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ། ད་ཡིན་ནི་པས་ཁྱད་དུ་འཕགས་པའི་ད་རྒྱལ་བ་གསུམ་ཕལ་ཆེར་རེད་ཤག་ཅིག་གི་བསྟན་འགྲོའི་ཆབ་སྲིད་ཀྱི་ལས་ཀ་ག་གེ་མེད་པ་བྱས། ཅིག་གི་བསྟན་འགྲོའི་མཛད་པ་རྒྱ་ཆེར་བཞེས་བསྡད་པ་ཅིག་གི་ད་རྒྱ་ཆེར་བོད་ཀྱི་ད་ཁ་སོར་ཁྱབ་བསྡད་པ་ཅིག་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ང་ཡི་འཇོན་ཡ་ད་གེ་ཡོད་མ་རེད་དེ། ཡིན་ནའི་ད་དེ་དག་གི་རྣམ་པར་ཐར་པ་ལ་རྗེས་སུ་བསླབས་ཏེ་ཅིག་ད་ཅིག་ཚེ་ལྷག་ཡོད་བསྡད་པ་དེའི་རིང་ལ་ག་ཚོད་ཐུབ་ཐུབ་ཀྱི་ད་འཇིག་རྟེན་སྤྱིའི་ཅིག་ད་ག་སོ་རེད། མིའི་བདེ་སྐྱིད་ཡོང་ཡག་དང་ཅིག་ཞི་བདེ་ཡོང་ཡག་དང་ཅིག་མིའི་རྣམ་དཔྱོད་རུ་ཏོག་ཆེ་རུ་འགྲོ་ཡག་དེ་འདྲའི་གི་ཐོག་ལ་ཡ་ཨ་འདྲ་པོ་ཏོ་གང་ཡོང་བྱས་པ་ཡིན་ལ། ད་དུང་ཡིན་ནའི་ངས་དེ་བྱ་ཡག་རེད།